ཨོ་གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། དེ་ནས་ལྷག་པར་དུ་དཔལ་གྱི་རིག་པ་ཟེར་ཚོགས་པ་ནང་ལ་བཞུགས་མཁན་གྱི་གྲོགས་པོ་ཚང་མ་ལ། ད་ཁྱོད་རང་ཚོ་གི་རེ་བ་ལྟར་ངས་ཅིག་དཔལ་འབྱོར་ཐོན་ལས་ཟེར་ཡ་དེ་ག་འདྲ་བྱུང་ཡོད་མེད་སྐོར་ལ། ཨ་ནི་དཔེ་ཆ་ནང་ལ་བཀོད་པ་དེ་མདོར་བསྡུས་ཀྱིས་སྐར་མ་གཉིས་གསུམ་ཅིག་གི་ངོ་སྤྲོད་ཅིག་སྐྱོན་གྱི་ཡིན། ག་རེ་ཟེར་ན་ཁ་སང་དེ་ནང་ཚོགས་པ་ནང་དེ་ཉིན་གཅིག་མིན་གཉིས་ཀྱི་དཔལ་འབྱོར་སྐོར་ལ་ཁོ་ཚོ་དཔལ་འབྱོར་ཚོགས་པ་རེད། དེ་དང་འབྲེལ་བ་ཡིན་གྱི་ག་རེ་ཡོད་པ་རེད་ཅེས་བཤད་རོགས་ཅིག་ཟེར་ལ་ཅིག་ལབ་བསྡད་ཀྱི་འདུག་བྱས་ཙང་ནི་ངས་དཔལ་འབྱོར་སྦྱོང་མྱོང་གི་ཡོད་མ་རེད། དང་པོ་གསལ་བཤད་བཟོ་ཡ་ཅིག་ལ། བྱས་ཙང་འདི་གསལ་བཤད་བྱས་ན་མ་གཏོགས་ཡང་བརྟག་དཔྱད་བྱས་མ་རེད་ཟེར་ལབ་རེད་པ། ང་དངོས་གནས་བྱས་ན་བོད་ཀྱི་རིག་གནས་ཀྱི་ནང་ལ་ཡང་ལོ་རྒྱུས་འདྲ་པོ་དེ་ནི་སུམ་རྟགས་སྙན་ངག་འདྲ་པོ་དེ་ཚོ་མ་གཏོགས་ལ་འོ་ད་མིག་གསོ་བ་རིག་པ་གཙོ་བོ་སྦྱོང་ཡ་འདྲ་དེ་ཚོ་རེད། མ་གཏོགས་དཔལ་འབྱོར་སྐོར་ག་གེ་ཤེས་ཀྱི་མེད། སྦྱོང་བ་མ་མྱོང་། དཔལ་འབྱོར་སྦྱོང་བ་མ་མྱོང་། དཔལ་འབྱོར་སྒྲུབ་མི་ཤེས། དཔལ་འབྱོར་ཡོད་མེད། འོ་ད་རྡོག་རྡོག་འདྲ་པོ་དེ་དེ་ཡིན། འོ་ན་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཁ་སང་ཚོགས་པ་འདིའི་ནང་ལ་ད་ཁོ་ཚོ་དཔལ་འབྱོར་ཚོགས་པ་རེད། དེ་དང་འབྲེལ་བ་ནི་ཅིག་རྩ་ཡི་དངོས་གཞི་འདྲ་པོ་ཅིག་བཤད་རོགས་ཅིག་ཟེར་ཏེ་ངས་བཤད་ཤེས་མེད་ལབ་པ་ཡིན། དངོས་གནས་བྱས་ན་ཁྱེད་རང་ཚོ་ང་ཚོ་རྫ་དཔལ་པཎྜི་ཏ་ཚེ་རིང་འགྱུར་མེད་ལ་ཅིག་བཤད་རོགས་ཟེར་ན་དེ་ཡག་པོ་ཡོད་རེད། དེ་ཨ་ནི་ད་ངས་དཔལ་འབྱོར་རིག་པ་ཟེར་ན་དཔལ་འབྱོར་གྱི་ཡར་རྒྱས་འགྲོ་སྟངས་ཀྱི་རྩ་ཡི་ཆ་དེ་ཚིག་མཛོད་ནང་ལ་ཅིག་བླུགས་ཡོད་རེད། ངས་ཚིག་མཛོད་རྒྱ་མཚོ་ནང་བླུགས་དུས་ད་དེའི་ནང་ལ་ཐོན་ལས་དང་པོ་གཉིས་པ་གསུམ་པ་ཅིག་བླུགས་དགོས་དུས་ད་དེ་ལ་འགྲེལ་བཤད་ཅིག་ཤེས་དགོས་རེད་པ། མ་གཏོགས་འགྲེལ་བཤད་མ་ཤེས་ན་ནི་ཚིག་མཛོད་བཟོ་ཐབས་ཡོད་མ་རེད། འོ་དེ་འགྲེལ་བཤད་རྒྱབ་པའི་ཆེད་དུ་ལ་ཨ་ནི་ཐོན་ལས་དང་པོ་གཉིས་པ་ག་རེ་རེད་ཟེར་ལ་རྫ་དཔལ་པཎྜི་ཏ་ལ་ཁོང་གིས་གསུངས་པ་ཇི་མ་ཇི་བཞིན་བྱས། དེ་དུ་མ་བླུགས། དེའི་ཁ་ལ་ཨ་ནི་པའེ་ཏུའུ་གི་ནང་ལ་དེ་ཚོ་རྩ་ལ་དེ་ཚོ་ཅིག་ཁ་སྣོན་འདྲ་པོ་དང་བཟོ་བཅོས་འདྲ་པོ་རྒྱག་ལ་ཚིག་མཛོད་ནང་ལ་ངས་འདི་འདྲ་པོ་ཅིག་བླུགས་པ་ཡིན། དེ་ཁྱེད་ཚོ་ལ་ངོ་སྤྲོད་ཅིག་ཞུ་གི་ཡིན། འོ་དེ་གསལ་བཤད་ཡིན། ཨ་ནི་ངས་དཔལ་འབྱོར་སྦྱོང་རྩ་བ་ཉིད་ནས་སྦྱོང་མ་ཚར་ན་ད་ཀྲུང་དབྱང་མིན་ཧྥུ་ཏ་ཞོ་གི་ནང་ལ་ད་ལྟ་ཙའེ་ཀྲི་སྙན་ཞུ་ཟེར་འདི་འདུག་ལྷོ་བསྡུས་གཅིག་ལ། ད་ཆབ་སྲིད་དང་དེ་ཚོ་དཔལ་འབྱོར་དང་ཅིག་ཚང་མ་ཅིག་གི་ཡོད་པ་རེད། བྱས་ཙང་མར་ཁེ་སི་གི་资本论དེ་ལྷོ་བསྡུས་ཀྱི་སློབ་སྦྱོང་བྱས་པ་ཡིན། དང་པོ་དེ་དཔེ་ཡག་པོ་འདུག་ཕན་ཐོགས་པོ་བྱས་ས་དྲན་དེ་ཚོ་འབད་བརྩོན་འདྲ་བྱས་པ་ཡིན་ཏེ་གཞུག་གུ་ལ་ཨ་ནི་དུས་ཚོད་དེ་ཐུང་། དེའི་སྟེང་ལ་རྒྱ་ཡིག་ཡག་པོ་ཅི་མེད་དེ་གོ་ཆེ་ས་ཅིག་ཅིག་ཤེས་མ་སོང་། འོ་རྡོག་རྡོག་དེ་ཡིན། ད་འདི་ནི་སྤྱིར་བཏང་འཛམ་བུ་གླིང་གི་སྟེང་ལ། དེ་ནི་དཔལ་འབྱོར་རིག་པ་ཟེར་ན་འདྲ་དཔལ་འབྱོར་ཟེར་ན་དམངས་ཀྱི་དང་པོ་མདོ་ཚིག་བསྡུས་ན་དཔལ་འབྱོར་ཟེར་ཡ་དེ་ལྟོ་རྒྱབ་གཉིས་ལ་ཕན་ཐོགས་ཡ། སོ་སོ་གི་འཚོ་བ་གི་ཆ་རྐྱེན་ཡར་རྒྱས་གཏོང་ཡ་ཅིག་རེད་འདུག་བ། དེ་བཞིན་དུ་དང་པོ་ས་དེ་མིན་དུས་ནས་ད་འགྲོ་བ་མིའི་རིགས་མི་གི་དང་སེམས་ཅན་དེ་ཚོ་གི་སོ་སོ་ཟ་ཡ་ཅིག་དང་བཏུང་ཡ་ཅིག་ཨོ་ར་ད་ཤེས་ཀྱི་ཡོད་བ་རེད། དེ་འདྲ་པོ་དེ། དེ་ནི་ང་ཚོ་ཐོན་ལས་དང་པོ་ཟེར་ཡ་དེ་ཡིན་པ་འདྲ། ཐོན་ལས་དང་པོ་དེ་ག་རེ་ཟེར་དུས་ཞིང་ལས་དང་འབྲོག་ལས་རེད་ཟེར། ད་རྒྱ་ཡིག་ནང་ལ་དེ་ཟེར་农产品ཟེར་གི་འདུག་བ། 农产品ཟེར་ཡ་དེ་ནང་ལ་ང་ཚོ་བོད་ཀྱི་ཟེར་ན་ཞིང་ལས་དང་འབྲོག་ལས་གཉིས་ཀ་མཐུད་བསྡད་ཀྱི་ཡོད་པ་འདྲ། ད་ལྟ་国家农业部ཟེར་ཡ་དེ་གི་ནང་ལ་ཞིང་པ་དང་འབྲོག་པ་གཉིས་ཀ་དོ་དམ་བཟོ་མཁན་རེད་འདུག་བ། འོ་དེ་རེད་ཤག་ད་དེ་ངས་ངོ་སྤྲོད་ཞུ་ཡ་ལས་ད་ད་ལྟ་གི་བར་དུ་དཔལ་འབྱོར་གྱི་རྨང་གཞི་ཟེར་ན་དཔལ་འབྱོར་ཡར་རྒྱས་འགྲོ་ཡ་ལས་ཐོན་ལས་དང་པོ་ཐོན་ལས་གཉིས་པ་ཐོན་ལས་གསུམ་པ་ར་བར་དུ་ལ་བརྩི་གི་ཡོད་པ་རེད། ད་ད་ལྟ་ཐོན་ལས་བཞི་པ་ཟེར་ལོ་རྒྱུས་སྟེང་ལ་ཅི་བཤད་གི་མེད། ད་ཧ་ལམ་ལ་བསྡད་དུས་མིག་སྔར་AIགི་ཐོན་ལས་བཞི་པ་ཅིག་ཐོན་ཚར་ཡོད་པ་འདྲ། ད་ལོ་རྒྱུས་ནང་ལ་འགྱོད་པ་བླུགས་ཡོང་གི་རེད་དྲན་གི་འདུག་འོ་ན་དང་པོ་ངས་དེ་རིང་ངོ་སྤྲོད་ཞུ་ཡ་དེ་ཐོན་ལས་དང་པོ་དེ་ག་རེ་ཟེར་ན་ཞིང་ལས་དང་འབྲོག་ལས་ཐོན་ལས་དང་པོ་ཟེར་གི་འདུག་སྤྱིར་བཏང་ཐོན་ལས་ཟེར་རྒྱུ་དེ་ལས་ཀྱི་འབྲས་བུ། འབད་བརྩོན་གྱི་ལས་རིགས་ཅིག་ལ་ཐོན་ལས་ཟེར་གི་ཡོད་ས་རེད། ཨ་ནི་ལས་རིགས་མི་འདྲ་བ་ལ་བརྟེན་ནས་གྲུབ་འབྲས་ཆེ་ཆུང་མ་ངེས་པར་ཐོབ་བསྡད་ཀྱི་ཡོད་རེད་བ། ད་གྲུབ་འབྲས་དེ་ཐོབ་འོང་དུས་དེ་གི་ཨ་ནི་འཛམ་བུ་གླིང་གི་དཔལ་འབྱོར་ཡར་རྒྱས་འགྲོ་ཡ་དང་སོ་སོ་གི་ལས་ཀ་གི་དཔལ་འབྱོར་གྱི་ཚད་གི་འདྲ་པོ་དེ་དེ་ལ་བཟུང་གི་ཡོད་པ་འདྲ། དཔལ་འབྱོར་གྱི་ཡར་རྒྱས་ཀྱི་གོ་རིམ་འདྲ་པོ་དེའི་ནང་ལ་ད་གོ་རིམ་དང་པོ་འདྲ་པོ་དེ་ཐོན་ལས་དང་པོ་ཟེར་ཡ་དེ་རེད་གོ། དེ་ནི་ཞིང་ལས་དང་འབྲོག་ལས་རེད་ཟེར་ཡ་དེ་ཡིན། ད་ཞིང་ལས་དང་འབྲོག་ལས་དང་པོ་ག་འདྲས་བྱུང་བ་རེད་ཟེར་དུས་སྤྱིར་བཏང་བྱས་ན་ད་དེང་སང་ལོ་རྒྱུས་ལ་ཕྱི་མིག་ལྟ་ལ་ལྟ་ཡོང་དུས་དེ་ནི་ཞིང་ལས་དང་འབྲོག་ལས་དང་པོ་དར་ས་འདྲ་པོ་དེ་འཛམ་བུ་གླིང་གི་དེ་ནི་སྔ་ཤོས་འདྲ་པོ་དེ། དེ་ནི་བསྡད་ཀྱི་འདུག་བ། འདི་མེ་སི་པོ་ཏ་མི་ཡ་ཟེར་ཡ་གི་ས་ཆ་ཆུ་བོ་གཉིས་ཀྱི་བར་ལམ་དེ་རེད་ལབ་ཡོད་པ་རེད། མེ་སི་པོ་ཏ་མི་ཡ་ཟེར་ཡ་དེ་ད་ལྟ་བྱས་ན་དངོས་གནས་བྱས་ན་ཨི་ལ་ཁེ་གི་ལུང་པ་དེ་རེད་འདུག་བ། འོ་གཙོ་བོ་དེ་རེད་ཤག་དེ་ནས་དེ་ནས་མར་དར་ནས་ ཨ་ནི་ལོ་ད་བརྒྱ་ཚོ་ཁ་ཤས་སྟོང་ཚོ་ཁ་ཤས་ཀྱི་དུས་དེ་ནས་ཨེ་ཇིབ་ཏི་ལ་ཨེ་ཇིབ་ཀྱི་ལུང་པ་ལ་ད་ནི་ལོ་6000། དེ་ནས་ཨེ་ཤི་ཡ་གི་ལུང་པ་ཚུར་ལྟ་ཡོང་དུས་ད་ག་རེ་ཟེར་གི་དེ་རྒྱ་གར་ལ་ལྟ་ན་ལོ་6000་མ་ཟིན་ཙང་ཀྲུང་གོ་ལ་ལྟ་ན་ལོ་5000་དེ་འདྲ་འགྲོ་གི་ཡོད་རེད་ཟེར། སྔོན་མ་གི་སློབ་དེབ་གཉིས་པ་དེ་ཚོ་གི་ནང་ལ་དེ་འདྲ་ཞིག་བྲིས་ཡོད་རེད། ཡིན་ན་ད་ལྟ་དྲ་ཐོག་ལ་བལྟ་དུས་དེ་ལ་བཟོ་བཅོས་ཏོག་ཙམ་རྒྱག་དགོས་ཀྱི། ཀྲུང་གོ་ལ་ཁྲི་གཅིག་ཙམ་འདྲ་པོ་འདུག་ཨ་ནི་ཆུ་བོ་གཉིས་ཀྱི་བང་ལམ་ཟེར་ཡོང་དུས་རྨ་ཆུ་དང་འབྲི་ཆུ་བྲིས་པ་དེ་ད་དེ་ཚོ་དེ་ཚོ་གསར་གསར་པ་རེད་མ་གཏོགས་སྔོན་མ་གི་ལོ་རྒྱུས་མ་རེད། ད་ལོ་རྒྱུས་སྟེང་ལ་ཆུ་བོ་གཉིས་ཀྱི་བར་ཟེར་རྒྱུ་དེ། གཙོ་བོ་གནས་ས་དེ་ད་ལྟ་ང་ཚོ་དབྱི་ལ་ཁི་ཟེར་གྱི་ལུང་པ་དེ་རེད་བཞག་དེ་གི་ས་ཆ་དེ་ལ་ཡང་མི་སོ་པོ་ཏ་མི་ཡ་གི་ཐང་ཆེན་ཟེར་དུས་ད་གཙོ་བོ་ད་ལྟ་ཡོངས་གྲགས་བྱས་ན་དབྱི་ལ་ཁི་དེ་དེ་ག་རང་རེད་བཞག་ཆུ་བོ་དེ་ལ་ཡུ་ཧྥུ་ར་ཏེ་ཟེར་དེ་ནུབ་ཕྱོགས་ཀྱི་ཆུ་བོ་རེད་ག་ཤར་ཕྱོགས་ལ་ཕར་འགྲོ་དུས་ཐེ་ག་སི་ཆུ་བོ་ཟེར། འོ་ད་དེ་ཆུ་དེ་གཉིས་ཀྱི་བར་ལམ་ལ་གནས་པའི་གི་ལུང་པ་ཅིག་དུས་གཙོ་བོ་དེ་དབྱི་ལ་ཁེ་རེད་ཤག་དེ་ནས་ཁོ་ཚོ་ཞིབ་ཆ་འགྲེལ་བཤད་བྱེད་ཚེ་ཡོང་དུས་ཕར་ཚུར་རྒྱ་ལ་དཔེར་ན་གཙོ་བོ་དབྱི་ལ་ཁེ་རེད། ཡར་བྱང་ཕྱོགས་ལ་སོང་ན་ཐོ་ར་ཆི། ནུབ་ཕྱོགས་ལ་ཕར་སོང་ན་ཞུ་ལི་ཡ། ལྷོ་ཕྱོགས་ལ་ཕར་སོང་ན་པོ་སི་གི་ད་རྒྱ་མཚོ་ཁུག་དེ་ཚོ། དེ་ནས་ད་ལྟ་སྔོན་མ་གི་པ་པི་ལི་ཟེར་ཡ་འདྲ་པོ་འདུག་ཁ་ཐ་ཡ་ཟེར་ཡ་འདྲ་པོ་ད་དེ་ཚོ་ལུང་པ་དེ་ཚོ་གཙོ་བོ་དེ་ཚོ་ཡིན་ས་རེད་དང་པོ་ལྟ་ས། འོ་དེ་ཐོན་ལས་དང་པོ་ཐོན་ལས་དང་པོ་ཞིང་ལས་དང་འབྲོག་ལས་ཀྱི་དཔལ་འབྱོར་གྱི་རྨང་གཞི་དཔལ་འབྱོར་གྱི་རིག་པ་ཚང་མ་དེ་རེད་ཟེར་གྱི་འདུག་དེ་བཞིན་དེ་གི་དཔལ་འབྱོར་ག་འདྲས་བཟོ་གི་ཡོད་ཟེར་ན་ཐོན་ལས་དང་པོ་ཞིང་ལས་དང་འབྲོག་ལས་དང་པོ་ཐག་བཅད་པ་ཡིན་ས་རེད། དེ་ནས་དེ་ག་ལེ་ག་ལེ་ཡར་རྒྱས་བཏང་ནས་ཞིང་ལས་བཟོ་སྟངས་དཔེར་ན་ཆ་བཞག་ན་ཞིང་ཁ་དེ་ཇེ་ཆེ་ཇེ་ཆེ་བྱས་ཞིང་རྨོ་སྟངས་དེ་ཇེ་ཡག་བྱས་ལོ་ཏོག་གི་ཡོང་སྒོ་དེ་ཇེ་མང་བཏང་། དེ་ནས་དེ་འབྲས་བུ་དེ་རང་གིས་ཟ། ཁ་ཟས་རྒྱགས་ཀྱི་ཚང་མ་དེ་ལ་བརྟེན་པ་མ་ཟད་ཨ་ནི་ལྷག་མ་དེ་ཚོ་ཕར་བཙོང་། ཞིང་པ་དང་འབྲོག་པ་བར་གྱི་ཚོང་ལས་བྱས། དེ་འདྲ་བྱེད་ཡོང་དུས་ཨ་ནི་རིམ་པ་བཞིན་དུ་ལས་དཔལ་འབྱོར་ཡར་རྒྱས་འགྲོ། ཟ་ཡས་ཡིན་གི་འཐུང་ཡས་ཡིན་གི་ནང་ལ་དགོས་རྒྱུ་ཡིན་གི་ཕྱི་ལ་བརྩི་རྒྱུ་ཡིན་གི་འདྲ་པོ་དེ་འདྲ་ཆགས་ཡོང་གི་ས་རེད། འོ་དེ་ལ་དཔལ་འབྱོར་རིག་པ་ཟེར་ཡ་འདྲ་པོ་ད་ལྟ་དེ་འདྲ་ཡིན་ས་རེད། བྱས་ཙང་འདིའི་སྐོར་ལ་དཔལ་འབྱོར་འདི་ག་འདྲ་ཅིག་ཡོང་པ་རེད་ཐོན་ལས་དང་པོ་གི་གནས་ཚུལ་ལོ་རྒྱུས་དེ་དེ་ཁ་ཤས་ཡིན་ས་རེད། ཡར་རྒྱས་ག་འདྲ་ཞིག་གཏོང་གི་རེད། རིམ་པ་བཞིན་དུ་ག་དཔེར་ན་ཞིང་རྨོ་སྟངས་ཇེ་ཡག་དང་ལུད་བླུག་སྟངས་ཇེ་ཡག་དང་། སོན་སྟེར་སྟངས་ཇེ་ཡག་དང་ཨ་ནི་ཞིང་ཞིང་རྒྱ་ཆེ་རུ་གཏོང་། འོ་འབབ་སྒོ་ཇེ་མང་ཇེ་མང་ཡོང་ཐབས་ཀྱི་ཐབས་ཤེས་མང་པོ་བྱེད་ས་རེད། དེ་ནས་གཙོ་བོ་འདིའི་ནང་ལས་སྐབས་དེ་དུས་ཀྱི་ཐོན་ལས་ཟེར་ཡ་གི་ཞིང་འབྲོག་ལས་ཀྱི་ཐོན་ལས་ཟེར་ཡ་དེའི་ནང་ལས་གྲོ་རེད་ཟེར་བ། དེ་ནས་ད་དར་མི་ཟེར་དེ་འབྲས་ཆུ་འབྲས་འདི་ཡིན་ས་མ་རེད། ཁྲེ་གེ་ཟེར་ཁྲེ་ཡིན་ས་རེད། དེ་ནས་སྲན་མ་རེད་ཤག་ད་འབྲོག་ལས་ཀྱི་ནང་ལ་ར་དང་ལུག་གཉིས་ཟེར་གོ་གཙོ་བོ་དེ་ཡིན་ས་རེད། འོ་དེ་ཚོ་བེད་སྤྱད་བཏང་ནས་ད་དེ་ནས་ལོ་ཧ་ལམ་མ་ཟིན་ན་སྟོང་ཕྲག་བཞི་ལྔ་ཅིག་བར་སྤྱི་ལོ་17000 ད་དུས་རབས་18པ་གི་ནང་ལ་མ་བཅུ་དང་18པ་གི་ནང་མ་སླེབས་བར་དུ་ལས། ཐོན་ལས་དང་པོ་དེ་མ་གཏོགས་ལ་མི་འདུག་ཨ། ཨོ། འཛམ་བུ་གླིང་གི་དཔལ་འབྱོར་ཡར་རྒྱས་མིན་འགྲོ་ག་འདྲ་བྱས་ན་ཞིང་ལས་དང་འབྲོག་ལས་ལ་བརྟེན་ནས་འཚོ་བ་ཇེ་རྒྱས་ཇེ་ལེགས་ཇེ་ཡག་གཏོང་ཡ་དེ་མ་གཏོགས་ལ་དེ་རྒྱ་ཆེན་པོ་ཡར་རྒྱས་འགྲོ་ཐུབ་མི་འདུག་མདོ་ཚིག་བསྡུས་ན་ལོ་5000་ཙམ་གྱི་ལ་ཞིང་ལས་འབྲོག་ལས་ཡར་རྒྱས་འགྲོ་ལ་དེ་མ་གཏོགས་ལ་གཞན་དག་གི་དཔལ་འབྱོར་རྒྱ་ཆེན་པོ་ཨ་ནི་རྒྱ་གར་གཅིག་གིས་གཅིག་ཟ་ཐུབ་ཡ། ཨ་ནི་ཚོང་དཔོན་གཅིག་གིས་གཅིག་དབང་དུ་བསྒྱུར་ཐུབ་ཡ་འདྲ་པོ་དེ་འདྲ་གི་དཔལ་འབྱོར་ཆེན་པོ་བྱུང་མེད་པ་འདྲ། དཔལ་འབྱོར་གྱི་རྨོངས་གི་འདྲ་པོ་དེ་ད་ཁྱེད་རང་ཚོ་འདི་ལ་དེ་དང་པོ་ཞིང་ལས་དང་འབྲོག་ལས་ཡར་རྒྱས་གཏོང་ན་རིམ་པ་བཞིན་དུ་ག་འདྲ་ཞིག་གཏོང་དགོས་ས་རེད་གཏོང་མཁན་ག་འདྲ་ཡིན་ས་རེད་དེ་ཚོ་ལ་བསམ་བློ་ཅིག་གཏོང་བགྲོ་གླེང་བྱེད་ཅིག་བཤད་རོགས་གྱིས་ལྟ་རོགས་གྱིས། དེ་གཉིས་པ་ལས་གསུམ་པ་བཞི་པ་དེ་ཚོ་འཕྲོ་ལས་ཅན་ལ་བརྩི་ཡོང་གི་ཡོད་རེད། དེ་ངས་སང་ཉིན་འོང་དེ་འདྲ་པོ་ཅིག་མདོར་བསྡུས་ཅིག་ལ་ཅིག་ཞུ་ཡོང་། དེ་ངས་འདི་ན་ལས་ས་བཀྲ་ཅིག་བཟོས་པ་ཡོད། ས་བཀྲ་དེ་གི་ནང་ལས་དཔལ་འབྱོར་དང་པོ་ཐོན་ལས་དང་པོ་ཡོང་ས་གི་ས་ཆ། མི་སོ་པོ་ཏ་མི་ཡ་ཟེར་ཡ་དེ་གི་ཐང་ཆེན་དེ་དབྱི་ལ་ཁེ་རེད་བཞག་དེ་ནས་ཤར་སུ་ལྷོ་ནུབ་དེ་ནས་ག་འདྲ་འདུག་ཆུ་བོ་ཆེན་པོ་གཉིས་ག་འདྲ་རེད་བཞག་དེ་འདི་ས་བཀྲ་ཟེར་ས་བཀྲ་དེ་ལས་ཡི་གེ་བྲིས། དེ་ནས་དེ་ལས་འགྲེལ་བཤད་ཉུང་ཉུང་ཅིག་བྱས་ལ་འདི་ལ་གཏོང་དགོས་ཡ་ཁྱེད་ཚོ་འདི་ལྟ་རུ་གྱིས། ཨོ་དཔལ་འབྱོར་རིག་པ་གི་ཚོགས་པ་མ་ཡིན་པ་གཞན་དག་དེ་ཚོ་གི་ལྟ་འདོད་ཡོད་མཁན་ཡོད་ན་ནི་ངས་དྲ་རྒྱ་དེ་ལ་ལས་དགོས་འོང་། དེ་བྱེད་དུས། དང་པོ་ལོ་4000་དང་ལྔ་གི་བར་ལ་ ང་ཚོས་དཔལ་འབྱོར་ཟེར་ཡ་དེ་ག་འདྲ་བྱས་སྒྲུབ་དགོས། སྒྲུབ་སྟངས་ག་འདྲ་དགོས་ས་ཡོད་ཟེར། ཐོན་ལས་དང་པོ་ཟེར་ཡ་དེ་ག་རེ་མི་ག་རེ་ལ་གཏོགས་ཀྱི་ཡོད་པ། ས་ཆ་ག་ནས་ཐོག་མ་བྱུང་ཡོད་པ། དེ་ནས་ང་ཚོ་ཀྲུང་གོ་ལུང་པ་ལ་ག་དུས་དར་བ། ཨོ། དེ་ནས་དེ་ཚོ་དེ་དུས་རབས་ག་འདྲ་ཅིག་བར་དུ་ཨ་ནི་དེ་ཞིང་ལས་དང་འབྲོག་ལས་ཁོ་ན་དར་ཡོད་པ་དེའི་སྐོར་ལ་མདོར་བསྡུས་ཀྱིས་ས་བཀྲ་དེ་ནས་ངོ་སྤྲོད་བྱས་ཡོད། འོ་ད་དེ་ཡིན། བཀྲ་ཤིས་བདེ་ལེགས། དེ་ལས་ངས་སང་ཉིན་གནངས་ཉིན་ཡང་གཞན་དག་དེ་ཚོ་ཞུ་ཡོང་།